དུ་སྨུག་ཅིག་མཐོ་སྒང་གི་མཁའ་དབྱིངས་ནས་འཕྱུར་བའི་དུ་སྨུག་ཅིག་ངུར་ངག་དང་མཉམ་དུ་འཕྱུར་བའི་དུ་སྨུག་ཅིག་ཀྱེ་རྒྱ་མཚོ་ལགས། ཞིབ་ཏུ་གཟིགས་དང་། ངུར་སྨུག་དེ་ནི་བུར་ཤིང་དང་ཨོང་བ་སྲེག་པའི་དུ་སྨུག་ཅིག་མ་རེད་ལ། རང་བྱུང་གི་མེ་རུ་འཕྱུར་བའི་དུ་སྨུག་ཅིག་དེ་བས་ཀྱང་མ་རེད། གཟིགས་དང་། དེ་ནི་བསྐྲུན་དུ་མེད་པའི་རིན་ཆེན་གྱི་མི་ལུས་སྒྲོན་པའི་དུ་སྨུག་ཅིག་རེད་ཡ། གཟིགས་དང་། སོམས་དང་། དཔྱོད་དང་། རྒྱ་མཚོ་ལགས།